བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་སྣྲོན་ཟླ་བའི་ཚེས་པ་7་དང་ཕྱི་ལོ་2015་ལོའི་ཟླ་བ་6་པའི་ཚེས་23་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་བཞུགས་སྒར་རྡ་རམ་ས་ལར་བོད་ལྗོངས་མདོ་སྨད་ཆོལ་ཁའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྒྱ་གར་ནང་གི་གཏན་ཉིན་སློབ་གྲྭ་ཁག་གིས་བདུན་ཕྲག་གཅིག་གི་རིགས་ལམ་འདུ་འཛོམས་རྒྱས་པ་འགོ་འཛུགས་གནང་འདུག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མི་སྤྱིའི་བསོད་ནམས་གསོག་སྒྲུབ་སླད་ཉི་མ་ལྔའི་མ་ཧཱ་གུ་རུ་འབུམ་ཚོགས་དབུ་འཛུགས་གནང་ཡོད་པ་རེད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་སང་གཟའ་ཟླ་བའི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་བོད་མདོ་སྨད་ཆོལ་ཁའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྲུང་བརྩིའི་མཛད་སྒོ་གཟབ་རྒྱས་ངང་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་དང་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ས་གནས་དཔོན་རིགས་དང་དེ་བཞིན་སེར་སྐྱ་མང་ཚོགས་སྟོང་ཚོ་བརྒལ་བ་འདུ་འཛོམས་ཀྱིས་སྲུང་བརྩི་གཟབ་རྒྱས་གནང་ཡོད་པ་རེད། 现在由第四尊者以及喜马拉雅省长 Virbhadra Singh 一起切蛋糕。 མཛད་སྒོའི་ཐོག་༧གོང་ས་མཆོག་དང་མངའ་སྡེའི་བློན་ཆེན། དཔལ་ལྡན་སྲིད་སྐྱོང་བཅས་ནས་༧གོང་ས་མཆོག་གི་མཛད་ཐང་དང་རྒྱལ་བའི་མཛད་རྣམ་འཁྲུངས་རབས་དེབ་ཐེར་ནོར་བུའི་ཕྲེང་བ། པཎ་ཆེན་རིན་པོ་ཆེའི་མཛད་རྣམ་སྙན་དེབ་པཎ་ཆེན་སྣང་བ་མཐའ་ཡས་དང་མཛད་བརྒྱ་མཐོང་བ་དོན་ལྡན་བཅས་ཞལ་མཇལ་དང་སྦྲགས། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་གྱ་སྟོན་དྲན་རྟེན་གསེར་གྱི་རྟགས་མ་འདེགས་འབུལ་ཞུས་འདུག། May I humbly request His Holiness the Dalai Lama to release the 10 volumes of Mzanam Norbu Thengwa, a biographical series on the lives of His Holiness the Dalai Lamas. Secondly, to release the Panchen Nawa Thaye, a pictorial biography of the 10th Panchen Lama. དེ་རྗེས་ལ་སྲིད་སྐྱོང་། སྲིད་སྐྱོང་དེ་རྗེས་ལ། May I now request Honorable Sikyong of CTA, Dr. Lobsang Sangay, to release the book detailing the biographical Thangka painting on His Holiness. དྲུག་པ། དཔལ་ལྡན་སྲིད་སྐྱོང་མཆོག་གི་མཛད་བརྒྱ་མཐོང་བ་དོན་ལྡན་གྱི་དབུ་འབྱེད། བཀའ་དྲིན་ཆེ་རྒྱུ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གི་སྐུའི་གྱ་སྟོན་དྲན་རྟེན་གསེར་གྱི་རྟགས་མ་དབུ་འབྱེད་དང་འབྲེལ་གོང་ས་མཆོག་ལ་འབུལ་ལམ་ཞུ་རྒྱུ། སྐབས་དེར་ཁེ་ན་ཌའི་གདོད་མའི་མི་རིགས་ཀྱི་ཚོགས་པའི་སྐུ་ཚབ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཞབས་ཆག་ཞིག་དང་། མེ་སེན་གཅིག་བཅས་སྐུའི་འཁྲུངས་སྐར་གྱི་ཕྱག་རྟགས་སུ་ཕུལ་འདུག་ཕྱག་རྟགས་འདི་གཉིས་ཀ་གདོད་མའི་མི་རིགས་ཀྱི་ལག་ཤེས་ཐོན་རྫས་ཤིག་རེད་འདུག། In Canada, it's a blanket called a star blanket. And the original designs are made by the sisters, my wife and her sisters. སྒྲུབ་བརྒྱུད་བསྟན་པའི་གཙུག་རྒྱན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་དཔལ་བཟང་པོ་མཆོག་གིས་བཀའ་སློབ་གནང་རྒྱུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ད་བར་གདོད་མའི་མི་རིགས་ཀྱི་གནས་སྟངས་ཐུགས་ཞིབ་བྱུང་བ་ཁག་ངོ་སྤྲོད་དང་འབྲེལ། གདོད་མའི་མི་རིགས་ཚོའི་ངོས་ནས་ཀྱང་ཁེར་རྐྱང་མ་བསྡད་པར་འཛམ་གླིང་སྤྱི་ལ་འབྲེལ་བ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་ལམ་སྟོན་མཛད་འདུག། ཡང་གོང་ས་མཆོག་གིས་ང་ཚོ་ཚང་མ་འགྲོ་བ་མི་གཅིག་མཚུངས་ཡིན་པའི་འདུ་ཤེས་འཛིན་པའི་ཐོག་ནས་གཅིག་ཕན་གཅིག་གྲོགས་བྱེད་དགོས་པ་ཡང་ཕེབས་འདུག། དེ་མིན་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྡུག་པ་དང་བཀྲ་མ་ཤིས་པ་ཤ་སྟག་མང་ཚོགས་ལ་དྲིལ་བསྒྲགས་བྱས་པ་དེས་མིའི་སེམས་ལ་ཤུགས་རྐྱེན་ངན་པ་ཞིག་ཐེབས་སྲིད་པས་མང་ཚོགས་ཀྱི་འཕྲོད་བསྟེན་དང་བྱམས་བརྩེ་གོང་འཕེལ་ཡོང་ཐབས་ཐོག་ལ་ཡང་འབད་བརྩོན་གནང་དགོས་པའི་བཀའ་སློབ་ཡང་སྩལ་འདུག། ང་ཚོ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཡོད་བསྡད་པ་དེ་ མི་གཅིག་པ་རེད། ང་རང་ཚོ་མི་སྒེར་གྱི་སོ་སོའི་བདེ་སྡུག་འདི་འཛམ་བུ་གླིང་སྤྱི་དང་འབྲེལ་བ་ཡོད་རེད། ད་སྔ་མོ་དང་འདྲ་གི་མ་རེད། སྔ་མོ་ཡིན་ན་གླིང་ཆེན་སོ་སོ་སོ་དང་གླིང་ཆེན་རེ་རེ་ནང་ལོགས་ལ་གཅིག་གི་རྒྱལ་ཁབ་སོ་སོ་སོ་ས་ཁུལ་སོ་སོ་སོ་ད་རང་ཁ་རང་གསོ་བྱས་བསྡད་བསྡད་ཀྱི་ཡོད་རེད་པ། གཅིག་གཅིག་ལ་བརྟེན་གྱི་མི་འདུག་ག་ད་ད་རེས་ཁ་སང་དུས་རབས་21པའི་ད་དུས་རབས་20པའི་སྨད་ནས་བྱས་ད་དུས་རབས་21པ་དེ་འོ་ད་གང་ལྟར་རང་བཞིན་གྱིས་ཨ་ནི་ང་རང་ཚོའི་ད་དཔལ་འབྱོར་ཅིག་ཤེས་ཡོན་ཅིག་རིག་རྩལ་མང་པོ་ཅིག་གི་ཐོག་ནས་ད་འཛམ་བུ་གླིང་གཅིག་གྱུར་གྱི་ད་རྣམ་པ་དེ་ཞེ་པོ་ཆགས་ཡོང་གི་འདུག་ག་དང་དུ་བླངས་ནས་བྱས་པ་གང་མིན་ནས་ཤུགས་མ་ཐུག་གི་ད་གཅིག་གྱུར་གྱི་ཚོར་བ་དེ་སླེབས་ཡོང་གི་ཡོད་རེད་པ། ད་དེ་འདྲ་ཞིག་དུས་ཙང་ནས་ང་ཚོ་བོད་པ་ཆ་བཞག་ནས་འཛམ་བུ་གླིང་འདིའི་མི་དུང་ཕྱུར་70ཆ་ཤས་ཤིག་རེད་པ། འཛམ་བུ་གླིང་དུང་ཕྱུར་70དེ་བདེ་སྐྱིད་ལྡན་པ་ཞིག་བྱུང་ན་ང་ཚོ་ལ་ཁེ་བཟང་རག་རག་རེད་པ། ཐད་ཀར་ང་ཚོ་འབྲེལ་བ་ཡོད་དུས་དེ་རྒྱ་ནག་ནང་ལོགས་ལ་ཡ་དངོས་གནས་ཅིག་ཞི་བདེ། དོན་དམ་གྱི་ད་མིའི་སེམས་ལ་ཞི་བདེ་ཡོད་བསྡད་པ་ཅིག་བྱུང་བ་ཡིན་ན། ང་ཚོ་བོད་པ་དང་ཤིན་ཅང་དང་ཚང་མ་ལོག་ལ་ཕན་པ་རེད་པ། རྒྱ་གར་ལ་ཕན་གྱི་རེད་པ། ཙང་ད་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ད་དེ་རིང་ཁ་སང་བར་ན་འཁྲུག་པ་རྒྱབ་དེ་ཚོ་མང་པོ་ཅིག་ང་ཚོ་དང་ཁོ་ཚོ་ཟེར་ཡག་གི་ཚིག་འདིའི་འོག་ནས་རྙོག་དྲ་ཅིག་ཡོང་བསྡད་ཀྱི་འདུག་ང་ཚོ་གཅིག་གྱུར་གྱི་འདུ་ཤེས་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཁ་སང་ཁ་ཉིན་མ་ཞིག་ལབ་ཚར་རེད་ངས་དེ། ད་གཅིག་གྱུར་གྱི་འདུ་ཤེས་དེ་དགོས་ཀྱི་འདུག་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། ཟེར་ད་གཅིག་གྱུར་གྱི་འདུ་ཤེས་བྱུང་ན་ཨ་ཙི། ད་མི་གཞན་དག་དེ་གི་སྐད་ཡིག་མི་འདྲ། ཚོས་གཞི་མི་འདྲ། ཆོས་དད་མི་འདྲ། རྒྱལ་ཁབ་མི་འདྲ། དབུལ་ཕྱུག་ག་རེ་ཡོད་ནའི་མི་གཅིག་པ་ཡིན་བསམ་པའི་འདུ་ཤེས་དེ་ཡོད་པ་ཡིན་ན། དེ་ཐུབ་ཚོད་བྱེད་ཀྱི་མ་རེད་པ། དེ་སེལ་གྱི་མ་རེད་པ། ཡ། རེད་པ་ཡ། ང་ཚོ་དང་ཁྱོད་ཚོ་ཟེར་ཡ་ཅིག་གི་བསམ་བློ་འདིའི་ཐོག་ནས་ད་མཐར་གཏུགས་ཡོང་དུས་ང་ཚོ་ཟེར་ཡ་ཁོ་ཡ་གཞུག་གུ་ཚོ་དེ་ཕར་བསྡུས་བྱས་ང་ང་ཟེར་ཡ་ཁོ་རའི་སྒང་ལ་ཕྱིན་པའི་ཁ་ཐུག་ལ་འོ་ད་དབུལ་ཕྱུག་གི་ཁྱད་པར་ཐུབ་ཚོད་བཤད་ཡ་མགོ་སྐོར་བཏང་ཡ་དབང་ཡོད་བཤད་ཡ་གསོད་རེས་གཏོང་ཡ་ཚང་མ་ལ་མཐར་གཏུགས་དེ་དབྱིན་ཇི་སྐད་ནང་ལ་self-centered attitude ངས་འདི་བཤད་བསྡད་ཡོད། ད་གང་ལྟར་ང་ང་ཟེར་ད་འདི་ག་ནས་རྙོག་དྲ་ཚང་མ་དེ་བཟོ་གི་འདུག་དེ་ཡིན་གཅིག་མིན་གཅིག་དེ་འདྲས་ཀྱི་བསམ་བློ་དེ་ནོར་འཁྲུལ་ཡིན་པ་ངོ་སྤྲོད་བྱས་ཏེ་ཡིན་གཅིག་མིན་གཅིག་ཆོས་དང་འབྲེལ་བ་གང་ཡང་མི་འདུག་ག་ཆོས་དང་མ་འབྲེལ་བའི་ཐོག་ནས་དེ་ང་ཚོ་དངོས་གནས་ཚན་རིག་དང་མཐུན་པའི་ཐོག་ནས་མཐོང་ཆོས་ཀྱི་གནས་ཚུལ་གྱི་ཐོག་ནས་ར་སྤྲོད་འོ་བོད་ཀྱི་ངོ་སྤྲོད་བྱེད་ཡ་ཅིག་ཡོད་རེད་པ། ད་ས་དེ་འདྲ་ཡིན་དུས་འོ་ད་ང་ཚོ་མི་དུང་ཕྱུར་70ཟེར་ནས་ད་བཤད་བསྡད་ཡ་དེའི་ནང་ནས་ད་དངོས་གནས་ད་གདོད་མའི་མི་རིགས་དམིགས་བསལ་གྱི་ད་ཁ་སང་དཀའ་ངལ་འཕྲད་བསྡད་པ་དེའི་དེ་ང་ཚོ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྨོན་ལམ་གཅིག་ལས་མེད་ནའི་དེ་བས་དཔེ་གལ་ཆེན་པོ་རེད། ཤེས་སོང་ང་། དུས་ཚིགས་ཁྱད་པར་ཅན་འདི་སྲུང་བརྩི་དང་འབྲེལ་སྐུ་མགྲོན་གཙོ་བོ་ཧི་མཱ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་བཀྲ་ཤིས་སྨོན་འདུན་ཞུས་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བོད་མིའི་དབུ་ཁྲིད་ཙམ་མ་ཡིན་པར་འཛམ་གླིང་ཡོངས་ཀྱི་ཞི་བདེ་དང་འཚེ་མེད་ཞི་བ། མཛའ་མཐུན་དང་བཟང་སྤྱོད་བཅས་ཀྱི་སློབ་དཔོན་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ཅེས་དང་། མུ་མཐུད་རྒྱ་གར་དང་འཛམ་གླིང་ཡོངས་ལ་འཚེ་མེད་ཞི་བའི་ལམ་སྟོན་མཛད་རྒྱུའི་སྨོན་འདུན་ཞུས་གནང་འདུག། His Holiness the Dalai Lama on his birthday. I join them in extending heartiest congratulations and wishing happy long life to the Dalai Lama to lead not only the Tibetan people in Tibet and also in exile, but also the humanity at large. We revere the Dalai Lama not only as the Tibetan leader in exile, but also preacher of peace, tranquility, brotherhood, and goodwill among all the nations, for which he been recognized by the world community. དེ་བཞིན་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་སྐུའི་གྱ་སྟོན་དང་འབྲེལ་བཀའ་སློབ་སྩལ་ཡོད་པ་རེད། མཛད་སྒོའི་ཐོག་བོད་ཀྱི་ཟློས་གར་ཚོགས་པ་དང་ཐང་སྟོང་གླུ་གར་ཚོགས་པ། བོད་ཀྱི་ཆོལ་ཁ་གསུམ་གྱི་གཞས་པ་གཞས་མ། ཞབས་བྲོ་བ་སོགས་ཁག་ཅིག་གིས་གཞས་སྣ་གཟིགས་འབུལ་ཞུས་འདུག། ཁ་སང་ཉིན་རྒྱབ་ཏུ་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དར་སིང་སྐུ་མགྲོན་གཙོ་བོར་གདན་ཞུ་གྱིས་མཛད་སྒོ་སྐོང་ཚོགས་གནང་འདུག། མཛད་སྒོ་དེའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁོང་གི་མི་ཚེའི་ལོ་རྒྱུས་ཐོག་དངོས་བྱུང་གློག་བརྙན་ཞིག་དབུ་འབྱེད་མཛད་འདུག། མཛད་སྒོ་དེའི་ཐོག་ལ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དབུས་པའི་མཁན་བླ་སྤྲུལ་ཁག་ཅིག་གིས་གསུང་བཤད་ཡང་གནང་འདུག། ད་རིང་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་བདེ་སྐྱིད་ཚེ་རིང་ཚོགས་ཁང་ནང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱ་གར་ནང་གི་གཏན་ཉིན་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་རྒྱས་པ་ཞིག་དབུ་འབྱེད་གནང་ཡོད་པ་རེད། རིགས་ལམ་འདུ་འཛོམས་ཆེན་མོ་འདི་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དེ་རིང་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་དབུས་དྲུང་ཆེ་དང་ལས་སྣེ་ཁག་ཅིག། དེ་བཞིན་སམ་བྷོ་ཊའི་བོད་སློབ་སྤྱི་ཁྱབ་འགན་འཛིན་དང་རྡ་ས་བོད་ཕྲུག་ཁྱིམ་སྡེ་སྟེང་ཤོད་གཉིས་ཀྱི་གཙོ་འཛིན་རྣམ་པ། གངས་སྐྱིད་དཔེ་སྟོན་སློབ་གྲྭའི་སློབ་སྤྱི་བཅས་ཕེབས་གནང་འདུག། ཤེས་རིག་སྲོལ་རྒྱུན་ཚན་པའི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་སྐབས། རིགས་ལམ་འདུ་འཛོམས་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི། རིགས་ལམ་སློབ་ཚན་དེ་སྲ་བརྟན་ཡོང་ཡའི་ཆེད་དུ་ཡིན་པ་དང་། སློབ་གྲྭ་ཕན་ཚུན་ཉམས་མྱོང་དང་ཤེས་བྱ་བརྗེ་རེས། རིགས་ལམ་ཤེས་ཚད་རྟོགས་ཐབས། དེ་བཞིན་རིགས་ལམ་གྱི་བརྒྱུད་ནས་སློབ་ཚན་སློབ་ཁྲིད་གནང་ཐབས་བཅས་ཀྱི་ཆེད་དུ་ཡིན་པ་ངོ་སྤྲོད་གནང་ཡོད་པ་རེད། འདུག་བྱས་ནས་རྡ་རམ་ས་ལ་ཚོགས་ཞུགས་ཐུབ་པ་ཡིན་ན། བསླབ་པ་ཁ་ཤས་ག་ལ་འོ་རེད། རིགས་ལམ་གྱི་གནས་ཚད་ཡག་ག་དང་། བསླབ་པ་ཁ་ཤས་རིགས་ལམ་གྱི་གནས་ཚད་ག་རེ་ཡིན་ན་ཅིག་ཅུང་ཟད་ཞན་པ་ཡོད་པས། དེ་ཚོ་ཚང་མ་མཉམ་རུབ་ཅིག་བྱུང་བ་ཡིན་ན། གཅིག་གཅིག་ལ་བློ་སྐྱེད་རག་ནས། རིགས་ལམ་གྱི་སློབ་ཁྲིད་དེ་ཐོག་ལ་སྲ་བརྟན་སྔར་དང་མི་འདྲ་ཞིག་ཡོང་གི་རེད་བསམ་གོང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་རིགས་ལམ་བརྒྱུད་ནས་སློབ་ཁྲིད་བྱ་རྒྱུ་དེ་སྒེར་སོ་སོར་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་པ་དང་། ཤེས་རིག་ལས་ཁུངས་ཀྱི་ངོས་ནས་ཀྱང་སློབ་གྲྭ་ཁག་གི་ནང་རིགས་ལམ་བརྒྱུད་ནས་སློབ་ཚན་སློབ་ཁྲིད་བྱ་རྒྱུ་དེ་གལ་ཆེན་པོར་ངོས་འཛིན་གྱིས། སློབ་དེབ་སྟོན་རྒྱུ་དང་རིགས་ལམ་འདུ་འཛོམས་ལ་སོགས་པའི་ལས་རིམ་གནང་བཞིན་པ་གསུངས་འདུག། པྲོ་ཕེ་ཤན་ག་འདྲ་ཅིག་ཕྱིན་པ་ཡིན་ནའི། ལས་རིགས་ག་འདྲ་ཅིག་ནང་ཕྱིན་པ་ཡིན་ན་ཡང་། སོ་སོའི་རིགས་ལམ་གྱི་གནས་ཚུལ་ཤེས་ཚད་དེ་ཡོད་པ་ཡིན་ན། ཏན་ཏན་དེ་ལ་ཡང་ངེས་པར་དུ་ཕན་ཐོགས་འདུག། ཨ་ནི་བོད་པའི་ལབ་རྒྱུན་ཞིག་ཡོད་ལ། རིགས་ལམ་འདི་སྤྱིར་བཏང་ཅིག་ཡག་པོ་ཡོད་ཆགས་ཡོང་དུས། རིགས་ལམ་དང་པོ་ལུས་ལ་ཆགས། དེ་ནས་ཁ་ལ་ཆགས། དེ་ནས་ཡིད་ལ་ཆགས་ཅེས་པའི་དེ་འདྲའི་བཤད་སྲོལ་ཞིག་འདུག་པ། དེ་དུས་ཞལ་བདེ་པོ་ཆགས་ཀྱི་འདུག། དེ་དུས་ཁ་བདེ་པོ་མི་སྤོབས་པ་ཡིན་ཟེར་ཏེ་ལབ་པའི་ཞིག་ཡོད་ལ། རེད་བ། དེ་དུས་ཁྱེད་རང་ཚོ་མི་མང་ང་ཚོ་འགོ་ཁྲིད་བྱེད་དགོས་ཀྱི་ཡོད་རེད། ཁྱེད་རང་མི་མང་གི་དཔོན་པོ་བྱེད་དགོས་ཀྱི་ཡོད་རེད། དེ་དུས་ཙམ་པ་འདི་སྐབས་ཁ་བདེ་པོ་དགོས་ཀྱི་ཡོད་རེད། དེ་ཚོ་དེ་ལ་ཕན་ཐོགས་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ཡ་དེ་འདྲའི་གི་ཆ་ནས་ཨ་ནི་རིགས་ལམ་དེ་སོ་སོ་མི་ཚེ་ལ་ཡ་ཕན་ཐོགས་ཀྱི་ཡོད་བསམ། དེ་དུས་སྐུ་མདུན་གྱིས་ད་ལྟ་བཀའ་གནང་ཡ་གཅིག་གི་ཡ་འོ་ད་རིགས་ལམ་དེ་ཤེས་བྱའི་རྣམ་གྲངས་ཀྱི་ནང་ཡ་ག་ད་ཐོག་ཞིག་ག་བ་ཤེས་ཏེ་ཁོ་ག་བ་ཡིན་ས་ལ་ཡ་ཆུད་བསྡད་པ་ཅིག་རེད་དོ། ང་ཚོ་ད་བོད་པའི་རིགས་ལམ་ཞིག་ཟུར་དུ་ཅིག་ཁོ་རང་ཁོ་རང་ལ་སྒྲིག་འཛུགས་ཆ་ཚང་ཅིག་ཡོད་པ་ཅིག་མ་གཏོགས་སྤྱིར་བཏང་དཔེར་ན་ཕྱི་རྒྱལ་ནང་ལ་ཡ་ད་འདྲ་གི་ད་མ་རེད། འདི་ད་རྒྱས་ལོས་དང་ཞིབ་ཚགས་ལོས་དང་ཟབ་ལོས་དང་ཁོ་རང་འདྲ་ཡ་ཡོད་མ་རེད་མ་གཏོགས་གཞན་ཀི་རི་ཊི་ཀལ་ཐིང་ཀིང་ཟེར་ཏེ་འདི་ཚང་མ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད། སྤུ་གུའི་ནང་ལ་ཡ་ཀི་རི་ཨེ་ཊིབ་རའི་ཊིང་དང་ཀི་རི་ཊི་ཀལ་ཐིང་ཀིང་དགོས་ཀྱི་འདུག་ཟེར་དུས་བསམ་བློ་བཏང་སྟངས་བསམ་བློའི་ནང་ནས་ཤེས་ཚད་དགོས་ཀྱི་འདུག་བཤད་དགོས་ཡ་ཅིག་དེ་གསུང་ཡ་ཅིག་ཡོད་རེད་བ། དེ་དུས་ཙམ་པ་དེ་འདྲའི་གི་ལས་བཞག་དེ་འདྲ་ཅིག་ཡོད་པ་འདྲ་བསམ་པའི་ཐོག་ནས་ཡང་དུ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་གཅིག་དེ་རེད། ད་གཉིས་པ་དེ་ད་ལྟ་གོང་དུ་ང་ཚོ་གསུངས་གནང་སོང་། ཐབས་ལམ་སློབ་ཁྲིད་ཀྱི་ཐབས་ལམ་འདི་བེད་སྤྱོད་གནང་བྱས་ཨ་ནི་འཛམ་བུ་གླིང་སྤྱི་ལ་ཡང་སློབ་ཚན་གཞན་པ་ཚོ་སློབ་ཁྲིད་བྱེད་ཐུབ་ཡས་ཐོག་ལ་ཡང་ང་ཚོས་ཞབས་འདེགས་ཆེན་པོ་ཞིག་སྒྲུབ་ས་རེད་བསམ་པ་ཅིག་དགོངས་ཀྱི་འདུག། དེ་བཞིན་བཀའ་བློན་མཆོག་གིས་སློབ་གྲྭ་སོ་སོའི་ནང་ཆོས་དགེ་རྣམ་པས་ཐུགས་ཁུར་བཞེས་པ་བརྒྱུད་བོད་ཡིག་དང་བོད་སྐད་ཐོག་ཤུགས་སྐྱོན་དགོས་པ་ཡང་གསུངས་འདུག། སྐུ་མགྲོན་གཙོ་བོ་དཔལ་ལྡན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་རིགས་པའི་ལམ་ནས་སློབ་སྦྱོང་བྱེད་ཡ་དེ་གལ་འགངས་ཆེ་ལོས་ཇི་ཙམ་ཡིན་མིན་དང་། གཙོ་བོ་རང་ཉིད་ཀྱིས་བརྟག་དཔྱད་བྱས་ནས་ཤེས་པ་བྱེད་དགོས་པ་ལས་ཆ་བཞག་པ་ཡང་རྨོངས་ཤེས་ཐོག་འགྲོ་མི་ཉན་པ་དང་། མི་ཚེ་གཅིག་གི་ནང་སློབ་སྦྱོང་བྱ་རྒྱུའི་དུས་ཚོད་ཐུང་ཐུང་ཡིན་སྟབས། སློབ་སྦྱོང་བྱེད་པའི་སྐབས་སློབ་ཚན་གདམ་ཕྱོགས་མ་ནོར་བ་བྱེད་དགོས་པ་དང་། དེ་བཞིན་སློབ་སྦྱོང་གི་སྐྱོན་དང་ཡོན་ཏན་དབྱེ་བ་ཇི་ལྟར་ཕྱེ་དགོས་མིན་སོགས་ཀྱི་ཐོག་ལ་བཀའ་སློབ་འདི་ལྟར་གནང་འདུག། གནས་ཚུལ་ག་རེ་ཡིན་ནའི་ཆ་བཞག་ནས་འགྲོ་མ་དགོས། ག་རེ་ཡིན་པ། ག་རེ་རྒྱུ་མཚན་གྱིས་ཡིན་པ། ག་འདྲས་སེ་ཡིན་པ། དེ་ཚོ་ཚང་མ་ལོ་ནང་པའི་ཚད་མ་རིག་པའི་རིགས་ལམ་གྱི་འགྲོས་འདིའི་ཐོག་ནས་རང་སྟོབས་ཀྱིས་ཞིབ་ཚགས་པོ་བྱས་ནས་བརྟག་དཔྱད་བྱེད་ཐུབ་ཡག་དང་འབྱེད་ཐུབ་ཡག་གི་ནུས་པ་ཅིག་རྙེད་ཀྱི་ཡོད་པ་ཡིན་ཙང་། དེ་འདྲས་ཀྱི་ལག་ཆ་ཅིག་ང་རང་ཚོ་ལ་ཡོད་ཀྱི་ཡོད་ཀྱི་དེ་བེད་སྤྱོད་མ་བཏང་པ་བྱས་ནས། ཨ་ནི་དཀའ་ལས་ཁག་པའི་ཐབས་ལམ་གཞན་པ་རང་བེད་སྤྱོད་བཏང་གི་བསྡད་པ་ཡིན་ན། ཨ་ནི་དེ་ཆུད་ཟོས་དང་ཕངས་པོ་ར་ཅིག་རེད་པ། རང་ལ་ཡོད་པའི་རྩ་ཆེ་བའི་ནོར་དེ་ རིན་ཐང་མ་ཤེས་པ་བྱས། བེད་སྤྱོད་མེད་པའི་གཞན་གྱི་དངོས་རྫས་ཅིག་ལ་ཡ་འདོད་རྔམ་བྱས་བསྡད་པ་ཡིན་ན། དེ་ཕངས་པོ་རེད་པ། དེ་འདྲས་སོང་ཡིན་ཙང་ང་རང་ཚོ་ལ་ཡོད་པའི་ཚད་མ་རིག་པའི་གཞུང་ལུགས་དེ་ག་ཚོད་ཐུབ་ཐུབ་ཅིག་གིས་སློབ་སྦྱོང་བྱས་ནས་ཨ་ནི་འགྲོ་ཐུབ་པ་ཡིན་ན། སློབ་ཚན་ག་འདྲས་ཅིག་ལ་བལྟས་པ་ཡིན་ན་ཡང་། དངོས་གནས་ད་མིག་ཕྱེ་བ་ར་བ་ཅིག་དང་གཏིང་ཟབ་པོ་ཅིག་ཤེས་ཐུབ་ཡག་གི་ནུས་པ་ཡོད་པ་དེ་གསལ་པོ་ཞེ་དྲག་རེད་བསམ་འདུག་བོད་ལ་ཡང་རིག་པའི་གནས་ག་འདྲས་ཕྱིན་པ་ཡིན་ནའི། དེའི་བསྟན་བཅོས་བརྩམས་པའི་སྐབས་ལ་ཚད་མ་རིག་པའི་གཞུང་དང་བསྟུན་ནས། འཐད་སྒྲུབ་ཀྱི་རིགས་པའི་ལམ་ནས་བརྩམས་པ་ཤ་སྟག་ཅིག་མ་གཏོགས། འདི་དང་མེད་པ་ཅིག་ཁྱོན་ནས་ཡོད་མ་རེད་པ། སྒྲ་དང་སྙན་ངག་རྩིས་དང་། སྨན་ལ་སོགས་པ་ག་འདྲས་ཅིག་ལ་བལྟས་པ་ཡིན་ན། ནམ་རྒྱུན་ཐུན་མོང་བའི་རིག་གནས་སུ་གྲགས་པ་དེ་ཚོ་ཚང་མའི་ནང་ལོགས་ལས་ཚད་མ་རིག་པའི་གཞུང་ལུགས་ལ་མ་བརྟེན་པ་བྱས་ནས་ཐུན་མོང་བའི་རིག་གནས་རྐྱང་པ་མཐར་ཕྱིན་པ་དང་ཡར་རྒྱས་ཕྱིན་པ་དེ་འདྲས་ཅི་ཡང་མེད་པ་དེ་གསལ་པོ་ཞེ་དྲག་རེད། བྱས་ཙང་ད་ལྟ་ཁྱེད་རང་ཚོས་གསུངས་པ་ནང་བཞིན་རེད། ཨང་རྩིས་ལ་སྦྱར་ནའི་འགྲིག་གི་རེད། ཚན་རིག་ལ་སྦྱར་ནའི་འགྲིག་གི་རེད། སྤྱི་ཚོགས་ཚན་རིག་ལ་སྦྱར་ནའི་འགྲིག་གི་རེད། སྲིད་དོན་ཚན་རིག་ལ་སྦྱར། དཔལ་འབྱོར་ལ་སྦྱར་ནའི་ག་འདྲས་ཅིག་ལ་སྦྱར་བ་ཡིན་ནའི། རིག་པའི་འགྲོ་སྟངས་ཅིག་རིགས་ལམ་ཅིག་ཆགས་པ་ཡིན་ན། རིགས་ལམ་དེའི་ཐོག་ནས་གནས་ཚུལ་ག་འདྲས་ཅིག་གི་ཐོག་ལ་དཔྱད་པ་བྱས་པ་ཡིན་ནའི་བྱས་མི་ལོག་གལ་ཡོད་མ་རེད་པ། ཐེངས་འདིའི་རིགས་ལམ་འདུ་འཛོམས་ཀྱི་ཉིན་གཅིག་གི་ལས་རིམ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་རྟགས་གསལ་གཏོང་རྒྱུ་ཡང་འདུག་རིགས་ལམ་འདུ་འཛོམས་ཆེན་མོ་འདིའི་ནང་རྒྱ་གར་ནང་རྟེན་གཞི་བྱས་པའི་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་དང་། རྡ་ས་དང་མ་སུ་རི་རཱཇ་པུར་བོད་ཁྱིམ་སློབ་གྲྭ། སམ་བྷོ་ཊའི་སློབ་གྲྭ་ཁག་བཅས་གཏན་ཉིན་སློབ་གྲྭ་ཁག་ནས་འཛིན་གྲྭ་བདུན་པ་ནས་དགུ་པའི་སློབ་ཕྲུག་ཁྱོན་བསྡོམས་180ལྷག་དང་། སྣེ་ཁྲིད་ཆོས་དགེ་32བཅས་མཉམ་ཞུགས་གནང་གི་འདུག་འོན་ཀྱང་ཉེ་ཆར་ས་ཡོམ་གྱི་རྐྱེན་པས་བལ་ཡུལ་ནས་སློབ་ཕྲུག་མཉམ་ཞུགས་བྱེད་ཐུབ་མེད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ལོ་ལྟར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་ཟུང་འབྲེལ་ཐོག་བོད་འབངས་སྤྱི་མཐུན་གྱི་བསོད་ནམས་གསོག་སྒྲུབ་སླད་མ་ཧཱ་གུ་རུའི་འབུམ་ཚོགས་འཚོགས་བཞིན་པ་ལྟར། འདི་ལོའི་མ་ཧཱ་གུ་རུའི་འབུམ་ཚོགས་དེ་རིང་ནས་ཉིན་གྲངས་ལྔའི་རིང་འགོ་འཛུགས་གནང་གི་འདུག་འབུམ་ཚོགས་འབུལ་གཤོམ་དེ་ཡང་སློབ་དཔོན་བཀའ་དྲིན་ཅན་པདྨ་འབྱུང་གནས་ཀྱི་འཁྲུངས་ཚེས་དང་སྟབས་བསྟུན་ནས་གནང་གི་ཡོད་པ་རེད། འདིའི་སྐབས་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་མི་རིགས་བདེ་ཐབས་ཀྱི་རིམ་གྲོ་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་asia། ཤིས་ཙང་ཀྲེ་ཡི་ཚེག་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་5་པའི་ཚེས་8་དང་སྤྱི་ཟླ་6་པའི་ཚེས་24། རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་བྲེ། འབྱུང་འཕྲོད་ཆུ་ཀླུང་། འབྱུང་འཕྲོད་ཞན་པ་མ་ཟད་ཞག་དུས་ངན་པ་ཆགས་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་དོན་གསར་དུ་འགོ་འཛུགས་གནང་མི་རུང་བ་ཡིན། ལྷག་པར་དུ་དུར་གྱི་ནང་གི་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་གཟབ་པར་གནང་དགོས། ཐུགས་རྗེ་ཆེ་གནང་།